ཨོ་འདི་ས་ཁུལ་བདུན་པ་ལ་དེ་ཡོད་ད། ས་ཁུལ་བདུན་པ། དེ་ནས་ཡོད་ད། ཨེ་ཡ་འགྲོ་གི་སེ། ཚོང་ཚོམ་པ་རི་དེ་ངས་ཚུར་ཚུར་འཐེན་ཡིན་པ། ག་འདྲ་འདུག་ཅིག་ལྟ་ད། ད་གང་དེ་སུ་འདུག་ཨ་ཚོང་ཚོམ་པ། ཨ་མ་ཌི་ཛའིན་འདི་འདྲ་ཡག་པོ་འདུག་དེ། དེ། ཨ་མ། ཐག་རིང་ཞུ་ཡོད་ད་ཡོད་དེ། ངས་ཚུར་དེ་འཐེན་ཡིན་པ། དེ། དེ་དེ་ཟེ་ལ་དེ་རེད་ཟེ་ལ། དེ། ཐོང་གླིང་ལུང་པ། པམ་ཁ་ལུང་པ། ད་དེ་ནས་དེ་འདྲ་བྱས། པམ་ཁ་ལུང་པ་དེ་ཕར་ཕྱོགས་རེད་ཕར་ཕྱོགས་དེ། པམ་ཁ་ལུང་པ་དེ་འདི། ཚུར་ཕྱོགས་དེ། དེ་ཐོང་གླིང་ལུང་པ་རེད། ལགས་སོ། ད་དེ་ནས་ཅིག་ངས་འཐེན་འདུག་དོ། ཧ་ལོ་བཀྲ་ཤིས་བདེ་ལེགས། ནི་ངའི་བརྙན་ཐུང་གཟིགས་མཁན་ཚོགས་མི་ཚང་མ་ལོ་ལ་ནི་ཅིག་བཀྲ་ཤིས་བདེ་ལེགས་ཟེར་ཞུ་གི་ཡིན། ད་འདི་ནས་ཡང་ངའི་བི་ཌིའོ་བཟོ་གི་ཡོད། ཨ་ནི་ཏོ་དེ་བཟོས་དགོས་དེ་ད་ཅིག་ད་ངའི་བི་ཌིའོ་དེ་ད་ཅིག་མི་མང་པོ་ཅིག་གིས་ཨ་ནི་ཅིག་བལྟས་ཚེ་གཟིགས་དགོས་ར། ད་གཟིགས་དུས་སྐབས་སུ་ད་ང་རང་གི་སོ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 ་དེའི་ལུང་པ་ཅིག་ང་སྟོན་ཡོང་འགྲོ་སོང་། ད་ངའི་ལུང་པ་དང་ང་རང་གི་དགོན་པ། ཨ་ནི་ང་རང་ཚོ་ད་ལུང་པ་གཅིག་པ་གི་ཞིང་ཁ་དང་ད་ང་ཚོ་དེ་ཀོང་པ་རྒྱ་ཅོ་དེ་ཚོ་བཏབ་བཞག་ཡོད་རེད། ངའི་ལུང་པ་དེ་ཅིག་ད་ནི་དེ་སྟོན་གི་འདུག་བ། དེ་ལུང་པ་ཆུང་ཆུང་ཞིག་དེ་ལུང་པ་དེ་འགྲོ་གསུམ་ཁ་ཁ་གསུམ་འགྲོ་ཞིག་ཡོད་རེད། ད་དེ་ཚོ་ཉིན་གུང་ཞིང་ཁ་ལས་ཀ་བྱེད་མཁན་ཅིག་ཡང་ན་ཅིག་ཁོང་ཚོ་གུང་སེང་དང་ཉིན་གུང་ཁ་ལག་འགྲོ་ཟ་གི་ཡོད་རེད། དེ་ཚོ་ང་རང་གི་སྤུན་ཀྱག་འགྲོ་ཅིག་རེད། ངའི་ཨ་མ་ཆུང་བ་དང་ཨ་ནི་ཅོ་ཅོ། ཨ་ནི་སོ་སོ། ཨ་ནི་ཅིག་ད་སྤུན་ཀྱག་རང་རེད་གང་ཟག་ཨ་ནི་དེའི་ཆ་ཤས་ན་ང་རང་གི་ཨ་ཞང་རེད་ཟེར་ཞུ་གི་ཡིན། ཨ་ནི་དེ་ང་རང་ཨ་ཞང་གི་བུ་དེ་ནི་རེད། ཡ་ཡ་ནི་ཁྱོད་ཚོ་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་ང་ཚོ་དེ་དེང་སང་ཀོང་བཏབ་ཡ་དུས་ཚོད་དེ་རེད། ད་ཀོང་བཏབ་སྟངས་དེ་ཚོ་ག་ནས་ག་ནས་ཡིན་པ་དེ་ཕལ་ཆེར་ཕལ་ཆེར་མི་མང་པོ་ཅིག་གིས་ཕལ་ཆེར་ཧ་གོ་ཡོད་མ་རེད། དང་པོ་ཀོང་ཁོ་རང་མཉམ་དུ་འགྲོ་བཞིན་འདུག་འདི་ནས་ཡར་བཏོན། འདི་ནས་མར་ཡར་ཁོ་རང་ཚོ་གཅིག་གཅིག་གཅིག་འགྲོ་བྱེད་དེ་ནས་ཅིག་བཏབ་དགོས་ཡོད་རེད། དང་པོ་མཉམ་དུ་འགྲོ་ལུགས་དེ་གཅིག་ཡོད་ར། དེ་ཧ་གོ་ར། ལགས་སོ། ཨ་ནི་ད་དེའི་ཆ་ཤས་འདི་ང་རང་གི་ཅོ་ཅོ་རེད་ཟེར་ཞུ་གི་ཡིན། ཡ་ཡ་ཨ་ནི་ཅིག་ད་ཕར་ཕྱོགས་དེ་ལས་ཞེ་ན་ད་ང་ཚོ་ལུང་པ་གཅིག་པ་གི་ད་ཅིག་མི་ཚང་ཞེ་ན་དེ་ཚོ་ཡང་ཅིག་དེ་བ་ད་དེ་ཀོང་གྲོ་དེ་ནས་བཏབ་ཀྱི་འདུག་ད་ངའི་ལུང་པ་དེ་ཆུང་ཆུང་འགྲོ་ཅིག་ད་ཚགས་ཚུད་པོ་འགྲོ་བཞིན་འདུག་ཅིག་ཡོད་རེད་ད། དེ་ཚོ་གཅིག་གཟིགས་ད་ཁྱེད་རང་ཚོ། ད་བོད་ལ་སླེབས་རྒྱུ་འགྲོ་ཅིག་ཡོད་རེད་ད། ད་སྐྱིད་པོ་འགྲོ་ཅིག་ཡོད་རེད་ཡོད་དེ། ཡ་ཡ། ད་དེ་ནས་ཅི་ནས་ཁོ་གཙང་པོ་བཟོས་ར་ཨ་ནི་ཕར་འགྲོ་ཁྱེད་གཅིག་གཅིག་འགྲོ་ཅིག་བཏབ་དགོས་རེད་དེ། དེ་ད་ངའི་ཨ་མ་དང་ཁོ་ཚོ་གང་ག་དེ་དང་ཁ་ལག་ཟ་ཟིན་དེ་ནས་ཅི་ནས་ད་དེ་ལས་ཀ་ལས་དོ། ཡ་ཡ། ཨ་ནི་ཅིག་བརྙན་ཐུང་འདི་ཨ་ནི་གང་མང་མང་ཅིག་ཡག་པོ་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་འདི་ནི་མ་ང་རང་གི་བརྙན་ཐུང་འདི་ནི་མ་ཨ་ནི་ཅིག་ད་ནི་ཡག་པོ་ཁ་ཤས་ཆ་འདི་ནི་བཟོས་བཞག་ཡོད། ཨ་ནི་འདི་ཚོ་ཡིན་ནི་ཁྱོད་ཚོ་གིས་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ད་ངས་ཨ་ནི་ཅིག་ཆུ་ཚོད་འགྲོ་དེ་ཆ་བཞག་ནི་4000་འགྲོ་ཅིག་ད་ཕལ་ཆེར་1000་གཅིག་ཁོ་རང་ད་ཅིག་འགྲོ་དགོས་མི་འདུག 900་འགྲོ་ལྷག་དེ་བཞག་ད་དེ་ནས་ཅི་ནས་ད་ཁྱོད་ཚོ་གིས་ད་ངས་སྐར་མ་ག་ཚོད་དེ་བ་བརྙན་ཐུང་བཞག་བཞག་ཡོད་ན་ཁྱོད་ཚོ་གིས་ཡིན་གཅིག་མིན་གཅིག་གཟིགས་རོགས་བྱེད་ཟེར་ཞུ་གི་ཡིན། ཨ་ནི་ད་ནི་དེ་ཁྱོད་ཚོ་གིས་བརྙན་ཐུང་འདི་གཟིགས་ཡས་དེ་དཔེ་ངས་གལ་ཆེན་པོ་ཞིག་ཆགས་བསྡད་ཤག་ཨ་ནི་ངས་ཆུ་ཚོད་འདི་འགྲོ་བས་ནི་ཨ་ནི་ང་ལ་དེ་ཅིག་དཀའ་ངལ་དེ་ཉུང་བ་འགྲོ་ཅིག་འགྲོ་གི་འདུག་ཁྱོད་ཚོ་གིས་གང་མང་མང་ཅིག་ཆེ་ཆུང་དབྱེ་བ་མེད་པ་ཐོག་ནས་དངོས་གནས་ཅིག་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ཡ་ཡ། ད་ངས་ཨོ་ཤུམ་འདི་ཚོ་ཡོད་དེ་དེ་བ་ཨོ་སི་ཀྲོ་ཆ་དོ་ད་ཨོ་ཤུམ་འདི་ཚོ་རེད། ད་ངའི་ལུང་པ་ད་དེ་ཚོ་མི་ལ་དེ་རེད་ད། སྟོད་དང་སྨད་དེ་མང་པོ་ཞིག་དེ་ལུང་པ་ནང་ལ་གཅིག་གཅིག་འདུག་ཨ་ཁོ་རང་ཚོ་ར། ཡ་ཡ་ནི་ལོ་དེ་དེ་ནི་མ་ཡག་པོ་བྱས་ནས་གཟིགས་རོགས་བྱེད་ཟེར་ནས་ཞུ་གི་ཡིན། ལགས་སོ། ད་ཀོང་ད་ནི་བཏབ་ཡ་དེ་གཙོ་བོ་དེ་ད་ང་ཚོ་ནང་གི་དེ་ད་ཐ་མ་འགྲོ་རྒྱུ་ཆགས་དེ་ཟེར་རེད། ད་དེ་མ་མགྱོགས་པོ་མགྱོགས་པོ་བཏབ་ཚར། ད་ཕར་ཕྱོགས་ལུང་པ་དེ་ཐོང་གླིང་ལས་དེ་ལུང་པ་དེ་རེད་ཟེར་ཞུ་གི་ཡིན། ཐོང་གླིང་ལས་དེ་ཧ་གོ་ར། ཁ་ཤས་ཧ་གོ་ར་ཁ་ཤས་ཡང་ཧ་མ་གོ་འདི་ལབ་བཞག་ན་བསམ་སོང་། ཡ་ཡ་ནི་ཅིག་ ད་དེང་སང་ཁྱོད་རང་ཚོ་རྟ་དབང་ལ་འཁྱམ་ག་འགྲོ་ཡོད་ནི་ད་དེ་ནས་སྐྱིད་པོ་ཡོད་རེད། གནམ་གཤིས་ད་ཅིག་ཆར་པ་རོ་ཏེས་ཏེས་ཡོད། ད་ཕར་ཚུར་འཁྱམ་ག་འགྲོ་ནས་དཔེ་སྐྱིད་པོ་ཡོད་རེད་ཟེར་ནས་ཞུ་གི་ཡིན། གལ་སྲིད་ཡོད་ག་ཡོད་ནི། ཨ་ནི་ང་ལ་ཡིན་གཅིག་མིན་གཅིག་འབྲེལ་བ་བྱེད་རོགས་བྱེད། ང་ཡི་ཡ་སྤུན་ཀྱག་དེ་ཚོ་ལ་འབྲེལ་བ་བྱའོ། བསྡད་ས་དང་དེ་ཚོ་ཁྱོད་རང་ཚོ་ལ་དཀའ་ངལ་གཅིག་རང་བྱུང་མ་རེད་ད། བསོད་ནམས་ལགས་ཀྱི་24་ཡུ་ཊུབ་ཆེ་ནལ་འདི་ལ་ཨ་ནི་ཁྱོད་རང་ཚོ་ང་ལ་གཅིག་ཚུར་འབྲེལ་བ་བྱེད་ད་ཨ་ནི་གཅིག་ག་པར་འགྲོ་ཡོད་ན་དཀའ་ངལ་ཡོད་མ་རེད་ཟེར་ཞུ་གི་ཡིན། ངས་ཁྱོད་རང་ཚོ་ལ་ག་ཚོད་ཐུབ་ཐུབ་རོགས་པ་བྱེད་ཀྱི་ཡིན་ཟེར་ཞུ་གི་ཡིན། ལགས་སོ། ཨ་ནི་བརྙན་ཐུང་འདི་གང་མང་མང་གཟིགས་རོགས་བྱེད་ཟེར་ཞུ་གི་ཡིན།